Word building. Match the animal to its group. A bee. A pride of lions. A cow. A flock of birds. A lion. A swarm of bees. A bird. A herd of cows. Let's write. The monkey roared to his mother, "I look awful." He made two mistakes. What are they? Write the sentence correctly. Put the letters in order to make a word. Two have been done for you. Look at the pictures, count and write. Count and write. Add S to the names of the animals. Count and write. One orange, one giraffe. Giraffes. Two giraffes. Elephant. Elephants. Zebra. Frog. འདི་ནས་ང་ཚོ་འགྲེལ་བཤད་འགྲོ་ཡིན་ན། Word building ལབ་རེད་བ། ད་འོ་སྤྱིར་བཏང་བིལ་ཌིང་ལབ་ན་ང་ཚོ་ག་རེ་གོ་རེད། ཁང་པ་འདྲ་བོ་དང་རྩིག་ཡས་འདྲ་བོ་ཅིག་རེད་བ། ད་ད་ལྟ་ལ་བིལ་ཌིང་ལབ་དེ་ཚིག་ཡ་གསར་པ་དང་མང་དུ་བཏང་བ་དང་དེ་འདྲ་ལ་གོ་རེད། སོ་ཚིག་མང་དུ་བཏང་བ་ལབ་དེ་ལ་གོ་རེད། ད་ང་ཚོ་ཚིག་གསར་འདྲ་བོ་མ་སོང་ནས་མང་དུ་སྦྱང་ཡ་ཅིག་རེད། དེ་བྱས། Word building བྱས་རེད། དེ་ནས་ match the animal to its group. མཐུད་ཤོག་ར། མཐུད་ད་ལྟ་དེ་ལ་བ་ལ་སེམས་ཅན་ཡོད་རྒྱུ་དེ་ཚོ་ཁོ་རང་གི་ཚོགས་པ་ལ། to its group ར། ཁོ་རང་གི་ཚོགས་པ་ལ་ག་རེ་ལབ་དགོས་ར། དཔེ་ཆ་བཞག་ན་མི་མང་པོ་མི་གཅིག་ལ་ person བྱས་ར། མི་མང་པོ་བྱས་པ་ཡིན་ན་ག་རེ་ crowd རོ་དང་ཨ་རོ་ལ་ཡོང་ཚོ། ད་གཅིག་པ་གཅིག་རྐྱང་a bee ར། bee གཅིག་རེད་ར། a bee བྱས་ནས་bee མང་པོ་ཚོགས་པ་ལ་ག་ལབ་རེད། A swarm of bees ར། འདུག་སེ་ཐིག་འཐེན་བྱས། A cow. བ་ཕྱུགས་གཅིག་བྱས། བ་ཕྱུགས་མང་པོ་ལ་ག་ལབ་རེད། A herd of cows ར། ཚོགས་པ་རེ་རེ་ལ་ཨ་ནི་ཡ་མིང་བཏགས་ཡ་རེད་དོ། འདི་གི་a ག་ཅི་ལ་རེད་ལབ་ན་ཚོགས་པ་གཅིག་ཡོད་ར། འདི་རྐྱེན་གྱིས་a བེད་སྤྱོད་བྱེད་ར། དེ་ལ་ག་རེ་cow གཅིག་རང་གཅིག་མ་ཞུ་མ་རེད། cow ཁོ་རང་གཅིག་ལ་གོ་ཡ་བྱས། དེ་ལ་ཚོགས་པ་ལ་གོ་ར། དེ་ནས་a lion. ད་lion མང་པོ་ཡོད་པ་ཡིན་ན་a pride of lions ར། A bird. བྱ་གཅིག་བྱ་མང་པོ་ཚོགས་པ་གཅིག་ལ་ a flock of birds. ད་ཚོགས་པ་ཨ་འདྲ་རོ་གཉིས་གསུམ་ཡོད་ན་a ལབ་ཡིན་མ་རེད་བ། དེ་ནས་ let's write. ང་ཚོ་ད་བྲིའོ། The monkey wrote to his mother. Monkey ཡིས་མོ་ཁོ་རང་གི་ཨ་མ་ལགས་ལ་འདི་བྲིས་རོགས། I look awful ལབ་བེད་སྤྱོད་བྱེད་རོགས། He made two mistakes. What are they? ཁོ་ཡིས་ནོར་འཁྲུལ་གཉིས་བྱས་རེད། ད་འདི་བྲིས་སྟངས་འདི་ནང་ལ་ར། What are they? ག་རེ་རེད་པས་ལབ་ར། Write the sentence correctly. ད་འདི་ལ་ང་ཚོ་བྲིས་པ་ཡིན་ན་ཕལ་ཆེར་འདི་ཡིན་ས་ཡོད། I འདི་ capital བཟོས། Look ལབ་དེ་རང་འཇགས་བསྡད་ཡོད་བྱས། Awful རང་འཇགས་ཡོད་པ་བྱས། དེ་ལ་ full stop རྒྱག་དགོས་བྱས་ར། ང་ཚོ་ད་ལྟ་ཚིག་གྲུབ་གཅིག་ complete བཏང་ཡ་ལ་ཁོ་ཆེར་བཏང་ཆེར་བཟོ་དགོས་ར། ཡང་སྒྲུང་ནང་ལ་ཁྱད་པར་ཡོད་མ་རེད་བ། སྤྱིར་བཏང་གི་ར། ད་ཚིག་གྲུབ་དེ་རང་བྲིས་ཡོད་ན་སྒྲུང་ནང་ལོགས་ལ་ཁོ་ག་རེ། I དེ་ག་དུས་ནས་ capital ནང་བྲིས་ཡོད་རེད། ཚིག་གྲུབ་གཅིག་རྫོགས་ཚར་བ་ལ་ག་དུས་ནས་ག་བྲིས་ཡོད་རེད། Full stop རྒྱག་དགོས་ར། སོ་གལ་སྲིད་ངས་དེ་བྲིས་པ་ཡིན་ན། I look awful ར། Full stop རྒྱབ། དེ་བྲིས་ར། ག་ལབ་ན། ང་ཚོས་ཁ་ sentence གཅིག་འགོ་བཙུགས་ཡ་ལ་ capital བཟོ་དགོས་རེད། སྤྱིར་བཏང་ I ལབ་དེ་ག་པར་ཡོད་པ་ཡིན་ན་ sentence དཀྱིལ་མ་ཡོད་པ་ཡིན་ན་ཁོ་ capital ནང་བྲིས་ཡ་ཡི་ལུགས་སྲོལ་ཡོད་རེད་བ། ཚིག་ཚར་བ་ཅིག་ལ་ full stop རྒྱག་དགོས་ར། དེ་ནས་ put the letters in order to make a word. ད་ག་རེ། ཡི་གེ་དེ་ཚོ་བཅུག་ཤོག། In order to ལབ་ན་འདི་ཆེད་དུ། ག་རེ་བྱེད་ཆེད་དུ་ལ། To make a word. Sorry, ཡི་གེ་དེ་ཚོ་བཅུག་ཤོག་ཟེར་ར། ཚིག་ཞིག་བཟོ་ཡ་ལ། བཟོ་ཡ་ཆེད་དུ་ལབ་ཀྱི་ར། འོ་ནི་ in order to ལབ་ཚིག་གསུམ་དེ་མཉམ་དུ་འགྲོ་དགོས། ཚིག་གཅིག་བཟོ་ཡ་ཆེད་དུ་ལ་ཡི་གེ་དེ་ཚོ་བཅུག་ཤོག། Two have been done for you. གཉིས་ཁྱེད་རང་ལ་ཁྱེད་རང་ཆེད་དུ་བྱས་ཚར་ཡིན་ཟེར་ར། ད་འདི་ལ་ OT དེ་ག་ཆགས་འདུག། Two ཆགས་འདུག་ཨ། ར། འདི་དཔེ་འགྲོ་ཤག་ཡིན་ཟེར། དེ་ནས། ཨ་ལ་སོ་རི། In order ལབ་ཙམ་པ་འདིར་འདུག་ད། ངས་ནོར་སྐྱོན་ལ། In order to ལབ་ཙམ་པ་ལ། Make. In order ལབ་ཙམ་པ། In order to ལབ་ངས་ད་གིན་ལབ་ནང་བཞིན་ཡང་དོན་དག་གཅིག་ཡོད་ར། ད་ལྟ་in order ཁོ་རང་ཚིག་གཅིག་བསམ་བཏང་། to ལབ་དེ་གཞན་པ་བསམ་བཏང་ན། In order ལབ་ཙམ་པ་ལ་བང་རིམ་ཏག་ཏག་སྒྲིག་ཡས་ཅིག་ར། འོ་འདི་ལ་གོ་དགོས་རེད་ད། དེ་ཟེར་ར། So in order ལབ་ཙམ་པ་ལ་བང་རིམ་ཏག་ཏག་སྒྲིག་དཔེ་ཆ་བཞག་ན། OT ལབ་དེ་ལ། OT ལབ་དེ་ལ་དོན་དག་ཡོད་མ་རེད་བ། ཡིན་ནའི་TO ལབ་ནས་འགྱུར་བ་བཏང་བཞག་ན་ང་ཚོ་ལ་ག་རེ་རེད། To ལབ་དེ་རག་སོང་བ། དེ་ནང་བཞིན་C ལབ་དེ་ཡོད་མ་རེད་བ། Is ལབ་དེ་ཡོད་ར་ང་ཚོ་ལ། དེ་ནང་བཞིན་EH དེ་ག་ཆགས་འགྲོ་རེད། HE, he། དེ་ནས་GIB དེ་ག་ཆགས་འགྲོ་རེད། BIG, big། དེ་ནས་MIH དེ། HIM, him། ཁོ་ལ་ལབ་རྒྱུ་ར། དེ་ནང་བཞིན་his། དེ་ནང་བཞིན་her། དེ་ནང་བཞིན་can ར། ཐུབ་པ་ལབ། ཁོ་ཕར་མགོ་རྟིང་ལོག་ཡ་གཅིག་པོ་བྱེད། ནས། Look at the pictures, count and write. ད་དེ་ཚོ་གནད་འགག་ཡོད་ར། དེ་ཚོ་གང་ག་ལ་ད་ཚང་མ་གྷི་ར་མར་དང་འགྲོ་སྟངས་དེ་ཁོང་ཚོ་གིས་ཁོ་ང་ཚོ་ལ་ཁྲིད་ལབ་ཡ་ཐབས་ཤེས་བྱེད་འདུག་བ། ག་ལ་རེད། པིག་ཅར་པར་རིས་ལ་ལྟ་བྱས། ཨ་ནི་གྲངས་ཀ་རྩིས་བྱས་བྲིས་ཤོག་ལབ་རེད་བ། ད་ང་ཚོ་བོད་སྐད་ནང་ཡིན་ན་མི་གཅིག་དང་མི་གཉིས་ལ་མི་དེ་རང་འཇགས་བཞག་གི་འདུག་བ། འགྱུར་བ་འགྲོ་མི་འདུག་ཡིན་ནའི་དབྱིན་ཇི་ནང་ལ་ཡིན་ན་མི་གཅིག་ལ་དང་མི་གཉིས་ལ་ཙམ་ཚིག་དེ་ཁོ་རང་ལ་འགྱུར་བ་འགྲོ་གི་འདུག་དཔེ་ཆ་བཞག་ན། Count and write ར། དང་པོ་དེ་ན་འདི་པར་རིས་དེ་ནང་ལ་ཇི་རཱཕ་གཅིག་མ་ཞིག་མི་འདུག་སོ་ཁོ་རང་འཇགས་དེ། One giraffe། དེ་ལ་ག་ལ་རེད། རྩིས་ནས་བྲིས་ཤོག་ལབ་ཙམ་པ། One giraffe ལ་བྲིས་དགོས་རེད་བ། དེ་ནས། Add S to the names of the animals. ད་དེ་ལ་ག་ཚོད་འདུག་ཇི་རཱཕ་གཉིས་འདུག་གཉིས་ལ་ག་རེ་སྣོན་དགོས་ལབ་སོང་། S སྣོན་ཤོག་ལབ། Add ལབ་ན་སྣོན་པ། S to the names of the animals. དུད་འགྲོ་གི་མིང་དེ་ཚོ་གི་ལ་S སྣོན་ཤོག་ལབ། ད་དེ་ལ་ག་ཆགས་སོང་། ང་ཚོ་ཇི་རཱཕ་ཆགས་སོང་ཨ། དེ་ནས་ག་ཆགས་རེད། དེ་ལ། Count and write. དེ་ལ། Two giraffes ལབ་ཙམ་པ། Giraffes དེ་ལ་ག་ཆགས། ཐེ་བ་S སླེབས་སོང་། དེ་ག་སྟོན་གོ་རེད། མང་ཚིག་ཆགས་འགྲོ། གཅིག་ལས་མང་བ། དེ་ནང་བཞིན་དེ་ལ་ག་རེ། Elephant. One elephant རེད་བ། དེ་ལ་elephants, S རྒྱག་ཡ་བྱས། དེ་ལ། Two, sorry, ག་ཚོད་འདུག་གསུམ་འདུག Three elephants. དེ་ནང་བཞིན་དེ་ལ། One zebra. དེ་ལ་ཛི་བྲ་ག་ཚོད་འདུག་བཞི་འདུག་སོ་zebras, S རྒྱག་ཡ་བྱས། དེ་ལ། Four zebras ར། Zebras, S རྒྱག་དགོས་ར། ག་ལབ་ན་མང་ཚིག་བྱས། དེ་ནང་བཞིན། One frog. དེ་ལ་frogs བྲིས་ར། མང་ཚིག་གི་ར། ད་frogs ག་ཚོད་འདུག་བཞི་དྲུག Six frogs. འོ་འདུག་སེ་བྲིས་ར། ད་འདི་མང་ཚིག་འབྲི་སྟངས་ང་ཚོ་ལ་ལབ་དགོས་ར།